མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན་རོ། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ཟེར་ན་རོ། ད་ད་ལྟ་དུས་ཚོད་ལ་ད་དགུན་ཁ་ཆགས་བསྡད་ཡོད་ར། སུད་སི་འདྲ་བོ་ན་ད་དགུན་ཁ་ཆགས་བསྡད་ཡོད་རེད། ད་རེས་དགུན་ཁ་ཡིན་པའི་ཆ་ནས་དེ་རིང་ང་ཨོ་སི་ཊི་ལི་ཡ་ལ་གཅིག་འགྲོ་ཡིན་རོ། ཨོ་སི་ཊི་ལི་ཡ་རྒྱ་མི་ཚོང་བ་ཞིག་འགྲོ་ཡིན། འདི་གི་བརྙན་ཐུང་ཁ་ཤས་ཅིག་བླུག་གི་ཡིན་རོ། འདི་ལ་མཐའ་མ་དེ་བླུག་གི་ཡིན། འདི་གི་རྗེས་ལ་ངས་ག་རེ་ཉོས་ཡོད་ཟེར་ན། དེ་རིང་ལན་ཀོར་གྱི་ཚོང་ཁང་ཤོ་པིང་ཨའུ་ཊི་ལེཊ་ཡོད་རོ། ཨའུ་ཊི་ལེཊ་ལ་གཅིག་འགྲོ་ཡིན་རོ། འདི་ཡིན་ད་བརྒྱ་ཆ་ཡག་པོ་བཅག་ཤག་རོ། ད་ལྟ་དུས་ཚོད་ལ། ད་ད་ལྟ་དུས་ཚོད་ལ་ཤུགས་ཆེ་ད་ཁྲི་སི་མ་སི་སླེབས་འགྲོ་ཡོད་རོ། ཁྲི་སི་མ་སི་སླེབས་འགྲོ་ཡོད་དུས་མི་མང་པོ་ཅིག་ད་གེ་ཤེང་ཉོ་ཡ་གི་ཨིན་ཇི་དེ་ཚོ་མང་པོ་ཉོ་གི་འདུག་དེ་ཡིན་པའི་ཆ་ནས་ད་ལྟ་ཅ་ལག་དེ་ཚོ་གོང་ཡག་པོ་བཅག་བཞག་ཞུ་ཡིན་རོ། ངས་ཅ་ལག་ག་རེ་ག་རེ་ཉོ་གི་ཡིན་པས་ད་རེས་ཁྱེད་རྣམ་པ་ལ་སྟོན་ཆོག་ཞུ་ཡིན་རོ། ད་དེང་སང་འདི་གི་བརྙན་ཐུང་མང་པོ་བཟོས་འདུག་ཁ་ས་ཧོལ་ཁ་ས་ཅིག་བི་ཌིའོ་འགྲོ་དེ་མང་པོ་བཟོས་འདུག་དེ་འདྲས་ཀྱི་ད་བརྙན་ཐུང་ཅིག་ད་རེས་བརྙན་ཐུང་འདི་ཆགས་ཀྱི་འདུག་རོ། ད་ལྟ་དུས་ཚོད་ལ་ངེད་ཀྱིས་ཅ་ལག་ག་རེ་ཉོས་ཡིན་ཟེར་ན། ད་རེས་ངེད་ཀྱིས་ཊི་ཤར་འདྲ་བོ་དང་སོ་ཊར་འདྲ་བོ་དེ་ནི་ཁ་ཤས་ཤིག་ཉོས་ཡོད་རོ། ཚོང་ཁང་དེ། ཅ་ལག་འདི་གང་ཉོས་ཡོད་རོ། ཅ་ལག་འདི་ནང་ལ་ག་རེ་ག་རེ་ཡོད་མེད་དེ་ཁྱེད་རྣམ་པ་སྟོན་གྱི་འདུག་ཅེས་རོ། ཁྱེད་རྣམ་པ་ཚང་མ་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡོད་རོ། ཁྱེད་རྣམ་པ་གིས་ད་ཁ་སང་ཁ་ཉིན་ངས་བརྙན་ཐུང་འདི་འདྲ་འདྲ་མི་འདྲ་མང་པོ་བླུགས་བཞག་ཡོད་རོ། འདི་ག་ལ་མཆན་མང་པོ་བྲིས་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་གི་རྒྱབ་སྐྱོར་ག་ཚོད་ཡག་པོ་བྱས་པ་ཡིན་ན་དེ་ག་ཚོད་ཀྱི་ང་བརྙན་ཐུང་བཟོ་ཡ་གི་འབད་བརྩོན་སླེབས་ཀྱི་འདུག་ར། འབད་བརྩོན་བྱེད་ཀྱི་ཡོད་རོ། འོ་འདི་འདྲ་ཞུ་ཡ་ཡིན། ད་རིང་གི་དུས་ཚོད་ཞེ་དྲག་མ་བཀག་པ་བྱས་ནས་ཁྱེད་རྣམ་པ་ལ་ངེད་ཀྱི་ད་རིང་གི་ཤོ་པིང་ག་རེ་ག་རེ་བྱེད་འདུག་ཁྱེད་རྣམ་པ་གཅིག་ད་ད་ལྟ་ལོ་གསར་སླེབས་འགྲོ་ཡོད་རོ། ད་ལོ་གསར་བྱས་ན་ཨིན་ཇི་ལོ་གསར་བྱས་ན་བོད་ཀྱི་ལོ་གསར་ཚང་མ་སླེབས་འགྲོ་སླེབས་འགྲོ་ཡིན་པའི་ཆ་ནས་ཅ་ལག་ཁ་ཤས་ཤིག་ཉོས་ཡོད་རོ། འདི་ཁྱེད་རྣམ་པ་ལ་ཕུལ་ཆོག་པ་ཞུ་ཡ་ཡིན། དང་པོ་ཉིད་ལ་ག་རེ་ཉོས་ཟེར་ན་ངེད་ཀྱི་དེ་སོ་ཊར་ཞིག་ཉོས་ཡོད་རོ། དེ་སོ་ཊར་དེ་ཡག་པོ་འདུག་ག་རེ་ཟེར་ན་ང་དཔེ་གནམ་གཤིས་འདི་འདྲ་ཞིག་ལ་དཔེ་གྲང་གི་འདུག་དེ་ཡིན་ཙང་སོ་ཊར་དེ། ངས་ད་ལན་བརྙན་ཐུང་དེ་དང་པོ་འདྲ་བོ་སྟོན་གྱི་འདུག་ར། འདི་གི་གོང་ཚད་དེ་ངས་ཁྱེད་རྣམ་པ་ཆ་ལ་སྟོན་དགོས་ར། དངོས་གནས་བྱས་ན་འདི་ལ་སྒོར་མོ་དང་པོ་དེ་ལ་སྒོར་མོ་129་རེད་ཤག་འདི་རྗེས་ལ་ནི་སྒོར་མོ་90་དང་པེ་ཤ་90་ཆགས་འདུག་བ། འདི་གི་རྗེས་ལ་ད་ལྟ་དུས་ཚོད་ལ་ག་ཚོད་རེད་འདུག་ཟེར་ན། སྒོར་མོ་63་དང་པེ་ཤ་60་ལ་བཏང་བཞག་ཞུ་ཡ་ཡིན་ར། སྤྲོ་མི་ག་ཅི་རེད། དེ་གོ་ཐུང་སྤྲོ་མི་ག་ཅི་ཡོད། དེ་ཡག་པོ་བཅག་ཤག་བརྒྱ་ཆ་30་བཅག་ཤག་ད་ལྟ་དུས་ཚོད་ལ་ཡོད། ད་རེས་རང་ཉོས་ཡིན་ར་དེ། ཏན་ཏན་རན་ཟེར་ན་འོ་འདི་གཅིག་རེད། འདི་སོ་ཊར་གཅིག་ཆགས་སོང་། སོ་ཊར་གཅིག་བྱས། འདི་རྗེས་ལ་ངེད་ཀྱིས་ག་རེ་སྟོན་འོང་ཟེར་ན། འདི་ང་སོ་ཊར་གཞན་པ་ཅིག་ཉོས་ཡོད་ར། སོ་ཊར་གཅིག་པ་གཅིག་རྐྱང་ང་སོ་ཊར་ནང་ལོགས་གྱོན་དགའ་བོ་ཡོད། དེ་སོ་ཊར་ཚོས་གཞི་འདི་འདྲ་ཞིག་ཉོས་ཡོད་ཀོ་ནི། དེ་ཚོས་གཞི་འདི་ཡག་པོ་འདུག་སོ་ཊར་ཡོད། འདི་སྤྲོ་མི་ག་ཅི་རེད་ཡོད། སྤྲོ་མི་ཁྱེད་རྣམ་པ་ཧ་གོ་རོགས། སྤྲོ་མི་ད། སྤྲོ་མི་གི་ཅ་ལག་འདི་ཚོ་བདེ་པོ་འདུག་ཡ། ང་འདི་གྱོན་འདུག་འདི་གཅིག་པ་གཅིག་རྐྱང་རོགས་རེད་ཚང་མ་ཡོད། འདི་གོང་ཚད་གཅིག་པ་གཅིག་རྐྱང་རེད་ཤག 129་རེད། དེ་རྗེས་ལ་90། དེ་རྗེས་ལ་ད་ལྟ་དུས་ཚོད་ལ་སྒོར་མོ་63་ལ་བཏང་བཞག་ཞུ་ཡ་ཡིན། ཁྱེད་རྣམ་པ་ཉོ་དགོས་ན་ད་ལྟ་ཀ་ལར་འདྲ་མི་འདྲ་མང་པོ་འདུག་ཚོས་གཞི་དེ་ཚོ་དཔེ་ཡག་པོ་འདུག་ལན་ཀར་ལ་ཡག་པོ་ཆགས་ཤག་ར་བ། ད་དེ་ཉི་མ་ག་ཚོད་བསྡད་ཀྱི་མེད་ངས་ཧ་མི་གོ་དེ་ར་བ། ཁྱེད་རྣམ་པ་ཚང་མ་གལ་སྲིད་དགོས་ཀྱི་ཡོད་ན་ཕར་ལ་འགྲོ་ནས་ལྟ་ག་འགྲོ་འགྲིག་འདུག་འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། འདི་སོ་ཊར་དེ་ངས་དཔེ་མང་པོ་གྱོན་གྱི་ཡོད་ར། སོ་ཊར་ངེད་ཀྱི་ཡུལ་གྲུ་ནས་མང་པོ་མཐོང་ཡོད་ཀྱི་ཁྱེད་ཚོ་དེ། འདི་སོ་ཊར་དེ་སྤྲོ་མི་ག་ཅི་རེད། དཔེ་ཐུབ་ཆེན་པོ་རེད་འདི་ཡོད། འདི་སོ་ཊར་དེ་ངེད་ཀྱི་བེད་སྤྱོད་ཞེ་པོ་བཏང་། ད་ད་ལྟ་དུས་ཚོད་ལ་ཁ་ལོག་བར་ཆད་ལ་བར་ཁ་ལོག་བར་ད། ཁ་ཚིག་ངེད་ག་ཅི་དེ་ཝ་ཤི་མ་ཤིན་དེ་ཚར་གཅིག་ཆག་སོང་། ཝ་ཤི་མ་ཤིན་ཤེལ་སྒོ་དེ་ར་ཨེ་འདྲ་བཟོས་ཤག་ཤེལ་སྒོ་ཆག་ར་དེ། རེས་དེ་ཤེལ་སྒོ་དེ་ཡོད། གཞན་དེ་ཐུབ་ཆེན་པོ་འདུག་ཤེལ་སྒོ་ཆག་ར་ཚང་མ་རེད་ཤག་དུ་ཡ་འདི་བྱས་མི་འདུག་དེ། དེ་རེད་ས། འདི་ངེད་ཀྱི་བརྙན་ཐུང་མང་པོ་ནས་ངས་བརྙན་ཐུང་དེ་གྱོན་གྱི་ཡོད་ར། དེ་སོ་ཊར་དེ་བདེ་པོ་འདུག་ད་ལྟ་གཡུག་ད་མེད་ད་མཚམས་མཚམས་གྱོན་གྱི་རེད་ཡོད། འོ་འདི་གཅིག་བྱས། འདི་གཅིག་ལ་ག་རེ་ཉོས་ཡོད་ཟེར་ན། གོས་ཐུང་ཅིག་ཉོས་ཏེ། ང་ཇིན་སི་གོས་ཐུང་གྱོན་དཔེ་དགའ་བོ་ཡོད། ཉི་མ་རྟག་པར་ཞིག་ཇིན་སི་གོས་ཐུང་རང་གྱོན་གྱི་ཡོད་ར། ཇིན་སི་གོས་ཐུང་དེ་ག་རེ་ཡག་པོ་འདུག་ཟེར་ན་ར། སྤྲོ་མི་ག་ཅིག་སའི་ཛི་ཏག་ཏག་འདུག་ཡོད། དེ་ཡིན་ཙང་འདི་ག་ད་རིང་ཨོ་ཕར་ཡག་པོ་རག་སོང་ར། འདི་ཡིན་ཙང་ཅིག་ཤོ་པིང་ཅིག་བྱེད་བཞག་ཡིན་པ། ཤོ་པིང་འདི་ལ་སྒོར་མོ་ག་ཚོད་རེད། ཁྱེད་རྣམ་པ་ཆ་ལ་སྟོན་དགོས། འདི་ལ་དངོས་གནས་བྱས་ན་སྒོར་མོ་119་དང་པེ་ཤ་90་རེད་ཤག་དེ་རྗེས་ལ་བཅག་ནས་སྒོར་མོ་83་དང་པེ་ཤ་90། ད་ད་ལྟ་དུས་ཚོད་ལ་ག་ཚོད་རེད་ཟེར་ན། 58་དང་ཚེག་70་རེད་ཤག་དེ། བརྒྱ་ཆ་30་བཅག་ཤག་ད་ལྟ་ཁྲི་སི་མ་སི་གི་དོན་དག་ལ། 58་ལ་འདི་འགྲིག་འདུག་ནི། གོས་ཐུང་ཇིན་སི་གོས་ཐུང་དེ་སའི་ཛི་དེ་ཚོ་ཏག་ཏག་རེད་ཤག་ར། ཕ་གི་རང་ལ་གྱོན་ཡོད་རོ། སའི་ཛི་དེ་ཚོ་ཡག་པ་རེད་ཤག་རོ། འདིའི་རྗེས་ལ་མགོ་ནས་ད་དུང་གཅིག་ཉོས་ཏེ། ཇིན་སི་གོས་ཐུང་དེ་ཚོས་གཞི་ཁ་ཁ་རེ་ཡོད་དེ། ཚོས་གཞི་དེ་དེ་འདྲའི་འདྲ་བོ་ཅིག་ཉོས། དེ་ནམ་རྒྱུན་ནས་དཔེ་གོང་ཆེན་པོ་རེད་ཤག་ད་དེ་རིང་ངེད་ཀྱི་ཝི་ཌིའོ་དེ་ཚར་དང་པོ་འདྲ་བོ་ཆགས་ཀྱི་འདུག་ར། དེ་འདྲའི་སྒང་ལ་ཡོད་ཞེས་ནམ་རྒྱུན་ངས་བཟོ་གི་མེད། ད་འདི་སྒང་ལ་ཝི་ཌིའོ་མང་པོ་བཟོས་འདུག་དེ་ཚ་ད་རེས་ཅིག་གལ་མི་འདུག་ད་རེས་དམིགས་བསལ་བརྙན་ཐུང་བཟོས་ཡ་མི་འདུག་དེ་འདྲ་ཅིག་བཟོས་བཞག་ན་བསམ་སོང་ར། དེ་ཇིན་སི་གོས་ཐུང་དཔེ་ཀ་ལར་ཡག་པོ་བྱས་ཚོས་གཞི་ཡག་པོ་དེ། དོ། གསར་པ་གསར་པ་རེད། འདི་ག་ལ་ཚད་དེ་ཚོ་པར་ཕེག་རེད་ཤག་ང་རང་ལ་ཚད་དེ་ག་ཚོད་ལབ་ན་རོ། 32། གྲོད་ཁོག་ཆེ་ཚད། ཡར་མར་རིང་ཐུང་བྱས་ལ་30་པར་ཕེག་རེད་ཤག་བ་སྟུག་པོ་མི་འདུག་ནམ་རྒྱུན་ང་ཚོ་ཚད་ཧ་མ་གོ་ད་རིང་པོ་འདྲ་མིན་ཉོ་གོ་ར། འདི་ཆ་ཚང་པོ་ཆགས་འདུག་འདི་ན་འདི་ཤོ་པིང་། ད་རིང་ཉིན་མོ་འདི་ཤོ་པིང་ང་རང་གི་ཤོ་པིང་ཆགས་ཀྱི་འདུག་སྔོན་ཆད་ན་རོ། སྤུ་གུ་ལ་དུག་ལོག་ཉོ་ག་འགྲོ་ད་ཤོ་པིང་ང་རང་ཆགས་བསྡད་ཤག་འདི་ཇིན་སི་གོས་ཐུང་འདི་རོ། ཁ་སང་ངེད་ལ་ཁོ་ཚོས་གོང་བཅག་འདུག 76་ལ་བཏང་ཤག་ཁ་སང་ངེད་ལ་བཅག་འདི་དང་གོང་ད། ད་ལྟ་དུས་ཚོད་ལ་53་དང་ཚེག་80། བརྒྱ་ཆ་30་བཅག་ཤག་སྟེ། སུ་པར་རེད་ལེ། སུ་པར་སྨྱོན་པ་རེད་ལེ། དེ་ས་ཡུ་ཊུབ་ནང་ལ་ཡོད་ད་ཁ་ཤས་སྨྱོན་པ་རེད་ལེ་ད། དེ་འདྲའི་ཡག་པོ་འདུག་ང་ཇིན་སི་གོས་ཐུང་དེ་ཚོ་དཔེ་བདེ་བོ་འདུག་ཡ། གང་ཞིག་གོས་ཐུང་ཁ་ཤས་ཡང་རས་གོས་ཐུང་དང་དེ་འདྲ་གྱོན་ཐུབ་འདུག་ང་ནི་རས་གོས་ཐུང་དེ་ཞེ་དྲག་དགའ་གི་མི་འདུག་ད་ཇིན་སི་གོས་ཐུང་རང་དགའ་ཆེ་འདུག་འོ་འདི་གཅིག་བྱས། འདི་གཅིག་ལ་ང་ག་རེ་ཉོས་ཟེར་ན་ཊི་ཤར་ཅིག་ཉོས་ཏེ། ཊི་ཤར་ཀྲོ་མི་ག་ཅིག་ཉོས་པ། ཊི་ཤར་ཅིག་ཉོས་ཡིན། ཊི་ཤར་དེ་ལ་གོང་ཡག་པོ་བཅག་ཤག་དངོས་གནས་བྱས་ན་སྒོར་མོ་99་དང་ཚེག་90་རེད་ཤག་སྒོར་མོ་100་ལྟ་བུ་ར། འདི་རྗེས་ལ་69་དང་90་དེ་ཁོ་ཚོ་ཨའུ་ལེཊ་གི་གོང་ཚད་རེད་ཤག་དེའི་སྒང་ལ་ད་ལྟ་དུས་ཚོད་ལ་ཁོང་ནི་བརྒྱ་ཆ་30་བཅག་ཤག་དེ་ཡིན་པའི་ཆ་ནས་སྒོར་མོ་34་ལ་རག་སོང་ལེ། 34། སྨྱོན་པ་རེད་ལེ། སྨྱོན་པ་རེད་ལེ། འོ་འདི་གཅིག་ཆགས་སོང་ར། འདི་ཀོ་ནི་འདི་ཊི་ཤར་གཅིག་ཚོས་གཞི་འདི་ཞིག་ཉོས་པ། ད་ལྟ་རང་ཚོས་གཞི་ག་འདྲ་འདུག་ཚོས་གཞི་ཡག་པོ་འདུག་ལབ་ན་བ་ལ་མཆན་བྲིས་རོགས་གནང་ལོ། ཡིན་གཅིག་མིན་གཅིག་ཅ་ལག་འདི་ཚོ་ག་འདྲ་འདུག་ཀྲོ་མི་ག་ཅིག་ག་འདྲ་འདུག་བ་ལ་ངེས་པར་དུ་མཆན་བྲིས་རོགས་གནང་། འདི་གོང་ཚད་དེ་གཅིག་ལབ་རོགས། གོང་ཚད་ཕལ་ཆེར་གཅིག་པ་ཡིན་བསམས། གོང་ཚད་གཅིག་པ་གཅིག་པ་རེད་ཤག 89་དང་ཚེག་90། ཁོ་རང་ཚོ་དངོས་གནས་ཀྱི་གོང་ཚད་དེ་89་དང་ཚེག་90་རེད་ཤག་འདི་བཅག་ནས་ད་62་དེ་ཕལ་ཆེར་90་རེད་དོ། འདི་སྔོན་ལ་ཁ་སང་ཁོ་ཚོ་ནི་འདི་གང་བརྒྱ་ཆ་30་བཅག་ཤག་རོ། བརྒྱ་ཆ་30་བཅག་ནས་ག་ཚོད་སྤྲད་རེད། 48་དང་ཚེག་90་སྤྲད་པ་ཡིན། ད་རིང་གི་དེ་ཤོ་པིང་། ཀྲོ་མི། ཀྲོ་མི་དེ་སྔོན་མ་དཔེ་དགའ་བོ་ཡོད་རོ་ང་ཀྲོ་མི། ད་ལྟ་ཁ་སང་གྱོན་པ་ཏག་ཏག་རེད་ཤག་སྨྱོན་པ་རེད་ཤག་ལེ། ད་དེ་ད་དེ་ནི་སྐྱེ་སྒོ་ཅིག་འདུག་སྟེ། སྟོང་པ་ཆགས་སོང་། འོ་འདི་འདྲ་འདྲ་བོ་ཞིག་རེད། ད་དེ་རིང་གི་ཤོ་པིང་འདི་རོ། ཤོ་པིང་ཡག་པོ་འདྲ་བོ་རེད་ད། ད་ང་དང་དགའ་དགའ་ཉིན་འགྲོ་རོ། ད་མོ་ལ་ཤོ་པིང་རོ་བྱེད་ལ་ཡོད་རོ། མོ་ནི་ཅ་ལག་དང་ཉོ་མི་འདུག་རོ། ཅ་ལག་ཉོ་ལ་ཡོད་རོ། ཉོ་མི་འདུག་ནི་མ་ཉོ་ན་གལ་ཆེ་མི་འདུག་ང་རང་དགོས་ནི་གོང་ཡག་པོ་བཅག་ཤག་སྔོན་ཆད་ནི་ང་གཉིས་སྤུ་གུ་དོན་དག་ལ་ཅིག་དུག་ལོག་འདྲ་བོ་དང་ད། བུ་ག་ཅིག་སྐྱེས་སྐར་སླེབས་འགྲོ་རོ། སྐྱེས་སྐར་སླེབས་པའི་ཆ་ནས་ཅིག་རྔན་པ་འདྲ་སྤྲད་འོ་རོ། ཡ་ཅིག་བུ་ལ་ཅིག་སྤྲད་ན་བསམ་སོང་། ད་ངའི་བུ་དེ་ད་ལོ་18། 16་ནས་17་ཟིན་འགྲོ་འོ་རོ། དེ་ཡིན་ཙང་ཅིག་ད་ཁ་སང་ཉིན་ལ་ང་ཚོ་ཇུ་ཏ་ཅིག་ཉོས་ད། ཇུ་ཏ་ཉོས་དུས་ཁོ་ད་ཁོ་ཡོད་ཅོག་ཚོ་ད་ཏག་ཏག་མི་འདུག་ལེ། ད་ང་ཇུ་ཏ་མང་དྲགས་ཤག་ང་ལ། ཁོ་ཇུ་ཏ་ཏག་ཏག་མི་འདུག་ལབ་ཚང་མ་ང་གྱོན་ཡོད་ད། ད་ང་ཇུ་ཏ་ག་པར་བཞག་པ་ད། ཇུ་ཏ་གསར་པ་རྐྱང་རྐྱང་གྱོན་བསྡད་པ་ད་ང་། འདི་ངེད་ལ་ཁ་སང་སྔོན་མ། ཏི་ཙི་པི་ཏྲུན་ཨ་རི་ནས་ཇུ་ཏ་ཅིག་རྔན་པ་ཁྱེར་སླེབས་ཤག་ཏི་ཙི་པི་ཏྲུན་ངའི་བརྙན་ཐུང་ལྟ་གི་ཡོད་ན་ཐུགས་རྗེ་གནང་ཞུ་ཡིན་རོ། ཏི་ཙི་པི་ཏྲུན་ང་ལ་ཇུ་ཏ་ཅིག་ཁྱེར་ཡོད་རེད། ཚེ་དབང་འགྱུར་མེད་ལ་ཇུ་ཏ་ཅིག་ཁྱེར་ཡོད་རེད། ཁོ་ཇུ་ཏ་ནག་པོ་ཡོད་རྫིག་པོ་ཡོད་རེད་ད། གྱོན་གོ་མ་རེད་ད་ང་གྱོན་ཡ་རེད། ད་ང་ཁ་ཆེ་བོ་རེད་ད། ངའི་རྐང་པ་ལ་ཚང་མ་ཤོང་ས་མ་རེད། འདི་ན་ཏི་ཙི་པི་ཏྲུན་ཇུ་ཏ་དེ་ང་ལ་ཅིག་ཁྱེར་འདུག་ར། དཔེ་ཡག་པོ་འདུག་ཞུ་ཡ་ཡིན། ད་ལྟ་གྱོན་ན་གལ་ཆེན་མ་ཡིན་པ་དཔེ་བདེ་བོ་འདུག་ཐུགས་རྗེ་གནང་ཞུ་ཡ། མོ་རང་ཡིན་ན་སྙིང་རྗེ་ལས་ཀ་ཞེ་དྲག་ཞེ་དྲག་ཡོད་མ་རེད་དེ། ཨ་ཞང་ལ་བརྩེ་བ་སྤྲད་ནས་ནི་སྙིང་རྗེ་མོ་རང་ས་ནིའུ་ཡོག་ནས་ཇུ་ཏ་གཉིས་ཐམ་པ་ཁྱེར་སླེབས་ཤག་ད་དུང་ཁ་སང་རྗེས་ལས་དུས་ང་ལ་རྔན་པ་མང་པོ་ཁྱེར་ཡོད་རེད་ཟེར་ན་ཨ་ཅག་གིས་ང་ཐུག་མ་སོང་ར། ཨ་ཅག་ལ་ཙང་རག་མ་སོང་ད་ཡ། ཏི་ཙི་པི་ཏྲུན་ཡིད་དུ་ལྟ་གི་ན་ཨ་ཅག་བརྒྱུད་ནས་ང་རག་མ་སོང་ར། འདི་ཕལ་ཆེར་མགྱོགས་པོ་རག་གི་རེད། ཅ་ལག་ཉུང་ཉུང་བྱས་རེད་ཡ། ཐུགས་རྗེ་གནང་ཞུ་ཡིན་རོ། རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི། འདི་འདྲའི་འགྲོ་རེད་ཞེས་ད་ལྟ་དུས་ཚོད་གོང་ཡག་པོ་བཅག་ཤག་རོ། འདི་ད་རིང་ཕལ་ཆེར་སྒོ་མགྱོགས་པོ་རྒྱག་ཡོད་ས་རེད། འདི་དང་ཆབས་ཅིག་ང་ཚོ་ཞོགས་ཀས་ཨོ་སི་ཊེ་ལི་ཡ་ལ་རྒྱ་མི་ཚོང་ཁང་ཞིག་འགྲོ་ཡོད་ར། འདི་ག་ཅིག་བརྙན་ཐུང་ཁ་ཤས་ཅིག་ལེན་ཡོད་ར། འདི་རྗེས་མཐའ་མ་འདི་བཞག་གི་ཡིན། ཁྱེད་རྣམ་པ་ཚང་མ་གཟིགས་དར་བ། ཚོང་ཁང་ལ་འགྲོ་དུས་བརྙན་ཐུང་འདི་འདྲ་རྒྱབ་དར་ཆ་སེང་པོ་འདུག་འོ་འདི་འདྲ་འདྲ་བོ་བྱས་ནས་དེ་རིང་གི་བརྙན་ཐུང་སྙིང་བསྡུས་དེ་ངེད་ཀྱི་ཤོ་པིང་ག་རེ་བྱས་ཡོད་མེད་དང་། ནི་ཝའི་ནཊ་ལབ་པར་ཁྲིས་མས་ཀྱི་ཅ་ལག་གོང་ག་ཚོད་ཆག་ཡོད་མེད་འདི་ག་ལ་ཁྱེད་རྣམ་པ་མཁྱེན་གསལ་བྱེད་དུ་ཡིན་རོགས། ཁ་ཤས་མང་པོ་གི་གྲོགས་པོ་དེ་ཚོ་ལབ་ཀྱི་འདུག་ད་ལན་སྐོར་ཚོང་ཁང་གོང་ཆག་འདུག་སྐད་ཆ་དྲི་མཁན་དཔེ་མང་པོ་འདུག་དེ་ནས་ཡིན་པ་ཙང་ད་དེ་རིང་བརྙན་ཐུང་ཅིག་བཟོས་བཞག་ན་བསམ་སོང་རོགས། བརྙན་ཐུང་འདི་བཟོས་པ་ཡིན་ན་ཁྱེད་རྣམ་པ་ཚང་མ་གིས་ཨོ་ད་ང་འདི་སོ་ཊར་འདི་འདྲ་ཞིག་ཉོ་དགོས་བསམ་ན་ཨོ་ནམ་རྒྱུན་སྒོར་མོ་100 80་ཨོ་དེ་རིང་སྒོར་མོ་45 30་ར་འདི་ལས་ཅིག་སང་ཉིན་ལ་རྒྱུགས་འགྲོ་ཡ་ཅིག་འོ་འདི་འདྲ་ཅིག་རེད་ཞུ་ཡ་ཡིན། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་རོ། ཨ་ནི་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཨ་ནི་སང་ཉིན་ང་ཕྱི་ལོགས་ཅིག་འགྲོ་ཡ་ར་བརྙན་ཐུང་བཟོ་ཡ་རག་ན་ཅིག་བཟོ་གི་ཡིན། བརྙན་ཐུང་བཟོ་ཡ་དེ་གང་ཡིན་ཟེར་ན་ཕྱི་ལོགས་འགྲོ་ན་ཚོང་ཁང་དང་ཟ་ཁང་ལ་བརྙན་ཐུང་རྒྱག་དེ་ནི་དཀའ་ལས་ཁག་པོ་འདུག་འོ་འདི་འདྲ་ཅིག་རེད་ཤག་གཞན་དམིགས་བསལ་ཞུ་ཡ་མི་འདུག་རོ། འདི་བར་ལ་ངས་བརྙན་ཐུང་ཇོན་བྱས་ནས་ཨ་ནི་ངེད་ཀྱི་ཨོ་སི་ཀྲི་ཡ་རྒྱ་མི་ཚོང་ཁང་ལ་ཅ་ལག་ག་རེ་ག་རེ་ཡོད་མེད་ཁྱུག་ཅིག་པར་རྒྱག་ཡ་རོ། འདི་ཅིག་མཐའ་མ་དེ་བཞག་གོ། འོ་འདི་ཞུ་ཡ་ཡིན། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་ནི། མཐར་ཐུག་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་རོ། ང་རང་ཚོ་གི་ད་བླ་མ་དེ་མེད་དེ་སྐུ་ཚེ་བརྟན་དགོས་རོ། སོ་སོ་གི་བླ་མ་དེ་སྐུ་ཚེ་བརྟན་པ་ཡིན་ན་ང་རང་ཚོ་ས་ཆ་ག་བ་ལ་བསྡད་ནས་སྐྱིད་པོ་རེད་ད། ང་ཚོ་ཕྱི་རྒྱལ་ཁག་བསྡད་ཡ་ཚང་མ་ཁོང་གི་བཀའ་དྲིན་ཡིན་པ་རེད་ད། ཁོང་མེད་པ་ཡིན་ན་ང་ཚོ་ཕྱི་རྒྱལ་ལ་སྐྱབས་བཅོལ་ཞུ་ཡ་ལ་ག་ཚོད་དཀའ་ལས་ཡོད་ད། སྐྱབས་བཅོལ་ས་དེ་ང་ཚོ་མིང་དེ་རྒྱལ་དབང་ཁོང་གི་མཚན་དེ་འབོད་དགོས་འདུག་ཨ། འདི་ཡིན་ཙང་ང་རང་ཚོ་ཚང་མ་ཕྱི་རྒྱལ་ཁག་ཚང་མ་བསྡད་ཁོང་རྣམ་པ་བཀའ་དྲིན་རེད། ཁོང་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་རོ། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ། འོ་འདི་འདྲ་འདྲ་བོ་ཞིག་རེད། ཨ་ནི་ཚང་མ་ལ་དངོས་གནས་བརྙན་ཐུང་ལྟ་ཚར་ཅིག་ལན་གཅིག་མིན་གཅིག་མཆན་ངེས་པར་དུ་བྲིས་རོགས་གནང་། དུག་ལོག་འདི་ཚོ་ག་འདྲ་འདུག་ནི་གོང་ཚད་འདི་ཚོ་ག་འདྲ་རེད་ཤག་འོ་ལ་མཆན་བྲིས་རོགས་གནང་། དགའ་རྟགས་གནང་རོགས་གནང་། ཚོགས་ཞུགས་གནང་མེད་ན་ངེས་པར་དུ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་རོ། འོ་འདི་ལགས་སོ། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ། བོད་རྒྱལ་ལོ། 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 ཡ་ད་ཚོང་ཁང་འདི་འདྲའི་ཅིག་ལས་ད་དེ་ཅ་ལག་འདི་ཚོ་གོང་ཁེ་པ་འགྲོ་དེ་ད་དེ་སྒོར་མོ་60་ཡུ་རོ་པེ་ཤ་རེད་ཤག་ར། དེ་ལ་ཡུ་རོ་69་རེད་ཤག་དེ་སུད་སི་ལ་ག་ཚོད་རག་དགོས་ཡོད་དེ་གོང་ཆེན་པོ་ཡིན་བསམ། ཡུ་རོ་69་ཁེ་པོ་འདུག་ཕིང་བཙོང་ཡ་འདུག་ཕིང་ཆུང་ཆུང་དེ་འདྲ་དེ་པེ་ཤ་89་ཕིང་ཡག་པོ་འདུག་ཕིང་ཆུང་ཆུང་དེ་འདྲ་འདུག་ཅ་ལག་འདྲ་མི་འདྲ་དེ་རྒྱ་མི་ཅ་ལག་ཡ་ཅ་ལག་ཡག་པོ་རག་གི་འདུག་ད་སི་ཊི་རིག་ལ། ཅ་ལག་དེ་ཡག་པོ་རག་འདུག་རྒྱ་གར་གྱི་ཅ་ལག་འདྲ་མི་འདྲ་ད་དེ་ད་ལི་དེ་འདྲ་ཡ་ད་ལི་ནག་པོ་ཡིན་ས་ད་དེ་ད་ལི་ནག་པོ་འདྲ་བོ་འདུག་དེ་སྲན་མ། སྲན་མ་ལ་ཡུ་རོ་3་རེད་ཤག་ཡ་འདི་ཡིན་འདི་ཡིན་མ། དེ་གཟུགས་པོ་ཤུགས་ཆེན་པོ་རེད་ད་འདི་ལ་སྒོར་མོ་19་འདི་འདྲ་རེད། སྲན་མ་འདི་འདྲ་འདྲ་བོ་དེ་འདྲ་མི་འདྲ་དེ་ཅ་ལག་ཡ། དེ་ད་ལི་དེ་ད་ལི་དེ་ད་ལི་འདི་ཡིན་འདུག་ད་ལི་ལ་སྒོར་མོ་འདི་སྒོར་མོ་2་དེ་འདྲ་ཤག་ཅིག་སྒོར་མོ་2་དེ་པེ་ཤ་49་རེད་ཤག་ཡུ་རོ། འདྲ་མི་འདྲ་འདུག་ཅོ་མིན་ཟེར་ས་དེ། ཅོ་མིན་ཟེར་ས་དང་ཅ་ལག་འདྲ་མི་འདྲ་ཁྲི་དེ་ཚོ་དཔེ་ཡག་པོ་འདུག་གཏམ་ཁྲི་དེ་ཚོ་ཡ་ཁྲི་དེ་ཚོ་དེ། ཁྲི་ཡེ་ཡག་པོ་འདུག་ཁྲི་དེ། ཁྲི་དང་འདྲ་མི་འདྲ་བཙོང་ཡ་དེ་ལ་ཁོང་ཚོ་ཅ་ལག་ཡོད། ཅ་ལག་ཡག་པོ་འདུག་རྒྱ་མི་ཚོང་ཁང་དེ། འབྲས་དེ་ཚོ་རྒྱ་མི་གི་འབྲས་འདྲ་མི་འདྲ་འདུག་སྟེ། ཅ་ལག་ཡག་པོ་འདུག་ད་དེ་ཨོ་སི་ཊི་རི་ཡ་རྒྱ་མི་ཚོང་ཁང་། རྒྱ་མི་ཚོང་ཁང་ལ་ཅ་ལག་འདྲ་མི་འདྲ་འདུག་ད་རྒྱ་མི་ཚོང་ཁང་ལ་ལེ་དེ་ཡོད། ད་དེ་རིང་ཆུ་ཊི་ཡིན་པའི་ཆ་ནས་དེ། རྒྱ་གར་ཁ་ཆེ་ཨམ་ལ་ཨོ་ཡལ་འདུག་ཨམ་ལ་ཨོ་ཡལ། མ་ལ་ཅ་ལག་འགྲོ་ལྟ་དེ་ཤག་དེ་འབྲས་དེ་ཚོ་དཔེ་ཡག་པོ་འདུག་འབྲས་འདྲ་མི་འདྲ་བཙོང་ཡ་འདུག་ད། རྒྱ་མི་གི་རྔན་པ་འདྲ་མི་འདྲ་བཙོང་ཡ་འདུག་རྔན་པ་འདྲ་མི་འདྲ་བཙོང་ཡ་འདུག་རྒྱ་མི་ཅ་ལག་ཡ་ཅིབ་སི་འདྲ་བོ་དང་ད་འདྲ་མི་འདྲ་བཙོང་ཡ་འདུག་གོང་ཏག་ཏག་འགྲོ་རེད། གོང་ཞེ་དྲག་ཆེན་པོ་མི་འདུག་ཚང་མ། ཅ་ལག་ཡག་པོ་འདུག་ཅ་ལག་འདྲ་མི་འདྲ་བཙོང་ཡ་འདུག་ད་རྒྱ་མི་གི་ཅིག་ཀ་ཡེ་འདྲ་བོ་དང་འདྲ་མི་འདྲ་འདུག་ཅ་ལག་དཔེ་ཡག་པོ་འདུག་ད་དེ་ཨོ་སི་ཊི་རི་ཡ་ལ་དེ་ཡོ། སབ་ཇི་བཙོང་ས་དེ་འདྲ་མི་འདྲ་འདུག་ད་འདི་ནི་ཡག་པོ་འདུག